འོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་བལ་ཡུལ་ནང་ལོགས་ཀྱི་ཟིང་འཁྲུག་དེ་དང་འབྲེལ་བའི་ཐོག་ནས་ད་ཁོ་རང་ཚོ་གི་ད་ལྟ་གཞུང་དེ་ཡིན་ན། ད་མགོ་རྟིང་ལོག་ཚར་བ་ཟེར་ན་མི་འདུག་གང་ལྟར་དེ་འདྲ་འདྲ་ཅིག་ད་ཆགས་ཚར་བ་གི་གནད་དོན་ཆགས་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་མ་འོངས་པ་ལ་ཟེར་དགོས་རེད་བ། ད་ལྟ་བལ་ཡུལ་གྱི་སྲིད་བློན་དེ་ནི་ད་ཡོང་ལ་ཉེ་བ། བརྒྱ་ཆ་ནས་བཤད་ན་བརྒྱ་ཆ་མང་བ་དེ་ད་སུ་འདྲ་ཅིག་འཁེལ་གྱི་ཡོད་རེད། དེ་འཁེལ་དགོས་ཡག་གི་འོས་པ་རྒྱུ་མཚན་ག་འདྲ་འདྲ་ཅིག་ཐུག་གི་ཡོད་རེད་ཟེར་རྒྱུ་ཡོད་རེད་བ། ད་དེ་དང་འབྲེལ་བའི་གི་ཨ་ནི་གསར་འགྱུར་ཆེ་ཁག་ནང་ལོགས་ལ་གནས་ཚུལ་ཐོན་གྱི་པ་ཅིག་ཆགས་འདུག་དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་9་པའི་གི་ཚེས་པ་10་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། ད་ཚེས་པ་8་ནས་བཟུང་འགོ་བཙུགས་པའི་གི་བལ་ཡུལ་ནང་ལོགས་ཟིང་འཁྲུག་ངོ་རྒོལ་ཆེན་མོ། ད་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཅིག་ད་བཤད་སྲོལ་བྱས་པ་ཡིན་ན་ངོ་རྒོལ་ལས་འགུལ་དངོས་སུ་དེ་ཆུ་ཚོད་36་ཙམ་གྱི་རིང་ནས་བྱུང་ཡོད་པ་ཟེར་གི་རེད་བ། ད་དེ་འདྲའི་གནས་སྟངས་ཆགས་བསྡད་ཤག་དེ་བར་དུ་ད་གཞུང་དང་ངོ་རྒོལ་ལས་འགུལ་བར་དུ་ལ་གདོང་ཐུག་ཆེན་པོ་གི་ཐོག་ནས་ད་ངོ་རྒོལ་ལས་འགུལ་བ་མང་པོ་ཅིག་བསད་རྒྱུ། དེ་བཞིན་གྱི་དེ་ནས་ངོ་རྒོལ་ལས་འགུལ་བ་ཚོ་གི་ད་སྲིད་གཞུང་གི་ད་ཁང་པ་མེ་སྲེག་རྒྱབ་རྒྱུ། དེ་བཞིན་གྱི་དཔོན་པོ་ཚོ་གི་ད་ཁང་པ་ནང་འཛུལ་ནས་འཕྲོག་བཅོམ་བྱེད་རྒྱུ། གཏོར་བཤིག་གཏོང་རྒྱུ། དེ་ཙམ་མ་ཟད་པའི་གི་ད་གནས་ཚུལ་འགའ་ཐོན་པ་བྱས་པ་ཡིན་ན། འགོ་ཁྲིད་དེ་འདྲ་འགའ་དང་འབྲེལ་བའི་གི་ཨ་ནི་ཅིག་དེ་ཚོ་གི་སྤུ་གུ་དང་ཡང་ན་སྤྱི་མི་དེ་འདྲ་འགའ་ཡིས་མེ་སྲེག་བཏང་ཡོད་ཚུལ་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པའི་གི་གནས་ཚུལ་མང་པོ་ཅིག་ཐོན་ནས། ད་མདོར་བསྡུས་པ་ཡིན་ན་ད་རེས་ངོ་རྒོལ་ལས་འགུལ་འདི་གི་ཁྲོད་ནས་ད་བལ་ཡུལ་ནང་ལོགས་ཀྱི་མི་གསོད་ཁྲག་སྦྱོར་རེད། དེ་བཞིན་གྱི་ད་སྲིད་གཞུང་གི་ཁང་པར་མེ་རི་རྒྱག་རྒྱུ་དང་། གཏོར་བཅོམ་གཏོང་རྒྱུ། འཕྲོག་བཅོམ་བྱེད་རྒྱུ་ཟེར་ན་མི་འདུག་ཧ་ལས་པ་གི་ཚབས་ཆེན་གྱི་ད་མཇུག་འབྲས་བྱུང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ནས་ད་ད་ལྟ་ཡིན་ན་རྗེས་སུ་ཅིག་མར་འཇགས་པའི་བཟོ་ལྟ་འདྲ་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་དེ་ཤག་རྒྱུ་མཚན་དེ་ད་ཁོ་གཙོ་བོ་དེ་བལ་ཡུལ་གྱི་སྲིད་གཞུང་གི་སྲིད་བློན་གཙོས་པའི་གི་ད་བློན་ཆེན་མང་པོ་ཅིག་རྩ་དགོངས་ཞུས་ནས། ད་ད་ལྟ་གཞུང་དེ་ཡིན་ན་ཨ་ནི་ཅིག་ཅི་ཟེར་གི་རེད་གོ། ད་ནུས་མེད་དུ་གྱུར་པའི་གི་གནས་སྟངས་འདྲ་ཅིག་ཆགས་ནས། ཨ་ནི་གང་བྱུང་ཅི་བྱུང་གི་ཐོག་ནས་ཁོ་རང་ཚོ་གི་བར་བརྒལ་གི་གཞུང་ཟེར་ཡ་ཅིག་ཡོད་ར། Interim government ལབ་ཡ། Interim government ལབ་ཡ། ད་དེ་འདྲ་ཅིག་བཙུགས་རྒྱུ་གི་གནད་དོན་ཆགས་བསྡད་པའི་གི་འོག་ནས་ད་ལྟ་བལ་ཡུལ་གྱི་གནས་སྟངས་དེ་འདྲ་ཡིན་ན་ད་ཛ་དྲག་ཧ་ཅང་གི་ཆེན་པོ་ཐོག་ནས་འགྲོ་བཞིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་དེ་རེད། ད་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ད་འོ་ན་ཨ་ནི་ཅིག་འབྱུང་འགྱུར་བལ་ཡུལ་གྱི་སྲིད་བློན་དེ་སུ་ཡོང་གི་རེད་ཟེར་རྒྱུ་ཡོད་རེད་པ། དེའི་དྲི་བ་ཆེ་ཤོས་དེ་ཆགས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་ད་ལྟ་གི་བལ་ཡུལ་གྱི་སྲིད་བློན་ཨོ་ལི་ལབ་ཡ་དེ་འདྲ་ཡིན་ན་བལ་ཡུལ་ནང་མེད་པ་རྒྱལ་ཁབ་གཞན་པ་ནང་བྲོས་ཚར་བའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ཁོ་རང་ཡིན་ན་རྩ་དགོངས་ཞུས་ཚར་བ་གི་དེ་འདྲ་རེད་ནི་རེད། དེ་ཡིན་ཙང་པ་ད་དེ་གི་ཚུར་ལ་ད་བལ་ཡུལ་ལ་ཅི་ཟེར་གི་རེད་གོ། བལ་ཡུལ་རྒྱལ་ཁབ་ལ་སྲིད་བློན་ཅིག་དགོས་ཀྱི་ཡོད་རེད་པ། ད་སྲིད་བློན་དེ་སུ་ཡོང་ངེས་པ་འདྲ་ཅིག་ཆགས་ཀྱི་རེད་ཟེར་རྒྱུ་དེ་དང་འབྲེལ་བའི་གི་སྲིད་དོན་མི་སྣ་དང་བཤད་རྒྱུ་བྱེད་མཁན་འགའ་གིས་ཨ་ནི་ཚན་རིག་རྒྱུན་མཐུད་ཀྱི་ཐོག་ནས་སྐད་ཆ་བཤད་རྒྱུ་འགའ་ལ་ལྟ་བ་ཡིན་ན། དང་པོ་དེ་ད་བལ་ཡུལ་ནང་ལོགས་ལ་ཅི་ཟེར་གི་རེད་གོ། ཁོ་རང་ཚོ་གི་ད་ཅིག་འདིར་ལོ་རྒྱུས་རང་བཞིན་ལྡན་པའི་གི་རིག་གཞུང་ཟེར་ན་ད་དེ་འདྲ་གི་ཐོག་ནས་དར་ཁྱབ་བྱུང་བའི་གི་ཁོ་རང་ཚོ་གི་རྒྱལ་པོ་གི་རིང་ལུགས་ཅིག་ཡོད་རེད་པ། Monarchy system ལབ་ཡ། ཡང་ན Monarchy government ལབ་ཡ། ད་དེའི་ཨ་ནི་ཅིག་ཡོང་ཡ་སྲིད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་ན་2001་ལོ་ལ་དོན་རྐྱེན་བྱུང་། སྤུ་གུ་གི་ཕ་གཙོས་པའི་གི་ནང་མི་ཚང་མ་བསད། ཁོ་རང་རྗེས་ལ་མེ་མདའ་བརྒྱབ་བསད། དེ་རྗེས་ལ་2006་ལོ་ལ་ཁོ་རང་གི་ད་ཨ་ཞང་དེ་གི་སྲིད་དབང་བཟུང་། རྗེས་ལ་ད་ཅི་ཟེར་གི་རེད་གོ། ཞིག་ཡིན་ཡ་ཞིག་ན་ཁོ་རང་ཚོ་གི་རྩ་ཁྲིམས་གི་ད་རྒྱལ་པོ་ལམ་ལུགས་ཟེར་གི་རེད་པ། Constitutional monarchy system ལབ་ཡ། ད་དེའི་ཨ་ནི་ཅིག་རྦད་དེ་ལོག་སྤྱོད་བྱས་ནས་དབང་ཆ་སྒེར་གཅོད་པ་གི་འཛིན་སྟངས་བྱས་ནས་ཨ་ནི་ཡར་ལངས་བྱུང་། དེ་ནས་2008་ལོ་ལ་ད་བལ་ཡུལ་གྱི་ལོ་རྒྱུས་རང་བཞིན་ལྡན་པའི་གི་ཨ་ནི་ཅིག་དུས་རབས་མང་པོ་ནང་ལ་བྱུང་བའི་གི་ཁོ་རང་ཚོ་གི་རྒྱལ་པོ་ལམ་ལུགས་ཟེར་རྒྱུ་དེ་རྩ་མེད་སོང་ནས། དེ་ནས་བལ་ཡུལ་དེ་དམངས་གཙོ་ཆགས་སོང་བའི་གི་དེ་འདྲ་གི་བརྒྱུད་རིམ་ཡོད་དེ་ལས་མི་རེད། 2008་ལོ་ལ། དེ་ཡིན་ཙང་པ་ད་དེ་འདྲ་ཅིག་རེད་ཡོང་དུས་ཨ་ནི་ཉེ་བའི་ཆར་རང་ལ་ད་བལ་ཡུལ་ནང་ལོགས་ལ་ཅི་ཟེར་གི་རེད་གོ། དམངས་གཙོ་བརྒྱུད་རིམ་འདི་ནང་ལོགས་ད་ལོ་ངོ་17་ཙམ་སོང་བ་བཤད་བསྡད་ཀྱི་ཡོད་རེད། དེ་ནང་ལོགས་ལྟ་འོང་དུས་ད་ལྐོག་ཟ་རུལ་སུངས་དང་དེ་ནས་ལས་མེད་ཆགས་རྒྱུ། ད་བལ་ཡུལ་གཞུང་དེ་ད་ཡར་རྒྱས་མེད་ཚུལ། ད་དེ་འདྲ་གི་གནས་ཚུལ་དཔེ་མང་པོ་ལྷག་འོང་དུས་ད་སྔོན་མ་གི་རྒྱལ་པོ་རིང་ལུགས་ཟེར་ཡ་ཅིག་ཡོད་རེད་པ། རྒྱལ་པོ་ལམ་ལུགས་དེ་དགོས་ཚུལ་ལས་བལ་ཡུལ་ནང་ལོགས་ལ་བསམ་ཚུལ་ཤུགས་ཆེན་པོ་སླེབས་པ་མ་ཟད། ཁོ་བལ་ཡུལ་གི་ད་ལྟ་གི་རྒྱལ་པོ་གི་བྱེད་རྒྱུ་ཡིན་པའི་གི་མི་དེ་བལ་ཡུལ་ནང་ལོགས་ཚུར་སླེབས་ནས་དེ་ལ་དགའ་བསུ་ཆེན་པོ་དང་དེ་འདྲ་གི་གནས་སྟངས་མང་པོ་ཅིག་ཆགས་བསྡད་པ་ཅིག་རེད། དེ་མི་སོང་དེ་ཡིན་དུས་ཙམ་པ་ད་ཅིག་བྱས་ན་འདི་ཡོང་སྲིད་པ་རེད་ཟེར། བལ་ཡུལ་གི་ད་རྒྱལ་པོ་ལམ་ལུགས་དེ་བསྐྱར་དུ། རྒྱུ་མཚན་ཅི་རེད་ཟེར་ན། རྒྱལ་པོ་སྐབས་དེ་དུས་ཀྱི་རྒྱལ་པོ་དེ་གི་ཡིན་ན་དངོས་གནས་དྲང་གནས་ཀྱི་ཚད་ལྡན་གྱི་བལ་ཡུལ་ལ་དམངས་གཙོ་གི་ལམ་ལུགས་དེ་འདྲ་ཅིག་བཅོས་བསྒྱུར་གཏོང་རྒྱུ་ལ་ཁོ་ལས་ཅི་ཟེར་གི་རེད་གོ། ད་འཆར་གཞི་ཟེར་ན་མི་འདུག་དེ་འདྲ་ཤུགས་ཆེན་པོ་ཅིག་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། ཡིན་པའི་ཡིན་སྟབས་མ་ལེགས་པ་ནི་ཁོ་རང་གི་བུ་གི་ད་ཅིག་ཁོ་རང་གཙོས་པའི་གི་ནང་མི་ཚང་མ་བསད་རྒྱུ། ད་དེ་འདྲ་གི་དོན་རྐྱེན་བྱུང་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེ་ཅིག་ཡོང་སྲིད་པ་གཅིག་རེད་ཟེར་ཡ་གི་དེ་གཅིག་ཆགས་བསྡད་ཤག་ད་གཉིས་པ་དེ་སུ་རེད་ཟེར་དུས་ཙམ་པ་གཉིས་པ་དེ་འདྲ་ཡིན་ན་ད་ད་ལྟ་གི་གནས་བབ་ལ་ལྟ་བ་ཡིན་ན་ཨ་ནི་བརྒྱ་ཆ་ནས་བྱས་ན་བརྒྱ་ཆ་མང་ཤོས་དེ་ཡོང་སྲིད་པའི་གི་གནས་སྟངས་ཅིག་ཆགས་བསྡད་རེད་ཟེར་དེ་རེད། དེ་སུ་རེད་ཟེར་དུས་ཙམ་པ་ད་ཁོ་རང་དམིགས་བསལ་གི་ད་ལྟ་གི་སྲིད་དོན་ཚོགས་པ་དང་དེ་འདྲ་ངེས་ཅན་གང་ཡང་མེད་པ་ཟེར་དགོས་པ་དེ་འདྲ་ཅིག་རེད་བསྡད་ཤག་ཨ་ནི་ཁོ་རང་གི་མིང་ལ་ཡོངས་གྲགས་ཐོག་ནས་བྷ་ལེན་དྲ་ཤཱ་ལབ་ཀྱི་འདུག་ཨ་ནི་ཁོ་རང་ལ་མི་མང་པོ་ཅིག་གིས་ནམ་རྒྱུན་འབོད་ཡ་དེ་བྷ་ལེན་བྷ་ལེན་ལབ་བསྡད་ཡ་དེ་རེད། ད་ངས་ཁ་སང་བརྙན་ཐུང་ནང་ལོགས་ཅིག་བཟོས་ཡིན། བརྙན་ཐུང་ནང་ལོགས་ཅིག་བཤད་ཡིན་ཁོ་རེད། བྷ་ལེན་ལབ་ཡ་དེ། ཨ་ནི་བྷ་ལེན་ལབ་ཡ་དེ་ད་ཡོང་སྲིད་པ་ཅིག་རེད་ཟེར་ཡ་གི་ད་དེ་འདྲ་གི་གནས་ཚུལ་ཆགས་བསྡད་པ། ད་ཁོ་འདྲ་ཡིན་ན་ད་ལྟ་གནས་བབ་ལ་བལྟས་པ་ཡིན་ན་ཨ་ནི་བརྒྱ་ཆ་ནང་མང་ཤོས་དེ་ཁོ་ཡོང་སྲིད་པ་ཅིག་ཆགས་ཀྱི་རེད་ཟེར་ཡ་གི་དེ་གནད་དོན་ཆགས་བསྡད་ཤག་ད་འོ་ན་ཁོ་ཆགས་དགོས་པ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་དང་པོ་དེ་འདྲ་ཡིན་ན་ཨ་ནི་ཁོ་རང་1990ལོ་སྐྱེས་པ་དང་ད་ལྟ་ལོ་35ཡིན་པ། ལོ་གི་ཐད་ནས་ཧ་ཅང་གི་ཆུང་ཆུང་ཡིན་པ་ཟེར་གི་རེད་པ། ན་གཞོན་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཤེས་ཡོན་ལྡན་པ་བྱས། དེ་ནས་དམངས་ཀྱི་བདེ་སྡུག་ལ་ཁུར་ཐུབ་མཁན། དེ་ནས་མི་དྲང་བདེན་ཡོད་མཁན། ད་དེ་འདྲ་གི་སྤྱི་སེམས་ཆེན་པོ་ཡོད་མཁན་མི་ཅིག་ཡིན་པ། ལྷག་པར་དུ་བལ་ཡུལ་གྱི་རྒྱལ་ཁབ་དང་སྲིད་གཞུང་། དེ་ནས་མི་རིགས་ལ་ད་ཅིག་ཅི་ཟེར་གི་རེད་པོ། ཕན་སེམས་དང་ལྷག་བསམ་ཧ་ཅང་ཆེན་པོ་ཡོད་མཁན་གྱི་དེ་འདྲའི་གི་ན་གཞོན་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་གཉིས་པ་དེ་འདྲ་ཡིན་ན་ཨ་ནི་ཁོ་རང་གི་སློབ་སྦྱོང་གི་ཐད་ནས་ཡིན་ན་ད་ཅི་ཟེར་གི་རེད་པོ། ཅིག་དམིགས་བསལ་གྱི་ང་ཚོ་གི་སྤྱི་དམངས་ཀྱི་འཆར་འགོད་འཛུགས་སྐྲུན་ཟེར་ན་འགྲིག་འདུག་བ། Civil Engineering ལབ་པ། ད་དེ་འདྲ་གི་ཐོག་ལས་ཁོ་རང་གི་ཉེ་བའི་གཙུག་ལག་རབ་འབྱམས་པ་དང་ཨ་ནི་གཙུག་ལག་རབ་འབྱམས་པ་དེ་ཡིན་ན། ཉེ་བའི་གཙུག་ལག་རབ་འབྱམས་པ་དེ་བལ་ཡུལ་ཐོན། ཨ་ནི་གཙུག་ལག་རབ་འབྱམས་པ་དེ་ད་ལྟ་གི་རྒྱ་གར་གི་མངའ་སྡེ་ཀར་ནཱ་ཊ་ཀ་ལབ་ཡ་ཅིག་ཡོད་རེད་བ། དེའི་ནང་ལོགས་ནས་ཨ་ནི་ཅིག་བཟོ་བཀོད་རིང་ལུགས་པ་གི་ཆེད་ལས་བཟོ་སྐྲུན་ཟེར་གི་རེད་བ། Structural Engineering ཟེར་དེའི་ཐོན་པའི་དེ་འདྲ་ཆགས་ཏེ། ད་དེའི་གི་རྗེས་ལ་ཨ་ནི་ཁོ་རང་ཅི་ཟེར་གི་རེད་པོ། ཅིག་2022ནང་ལོགས་ལ། 2022ལོ་ལ་ཨ་ནི་ཅིག་ཀ་ཐ་མན་གྲུ་གི་ད་ཅི་ཟེར་གི་རེད་པོ། འགོ་གཙོ་གོ་ཝར་ནར་ཡང་ན་མེ་ཡོར་ལབ་ཡ་འདི་ཨ་ནི་ཅིག་ཁོ་རང་འོས་མིར་ལངས་ནས་ཁོ་རང་ཐོབ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་སྐབས་དེ་དུས་ཐོབ་པ་ནང་ལོགས་ནས་བལྟས་པ་ཡིན་ན་ཨ་ནི་ཅིག་བརྒྱ་ཆ་མང་བ་དེ་དེང་རབས་ཀྱི་གཞོན་རབས་གཞོན་སྐྱེས་དེ་ཚོ་གིས་ཁོ་ལ་འོས་བླུགས་ཡ་ཟེར་གི་རེད་བ། དེའི་གཙོ་བོ་ལ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་ཐོབ་ཡོད་པའི་གི་གནད་དོན་དེ་འདྲ་ཅིག་ཆགས་བསྡད་ཤག་དེ་ཡང་གཙོ་བོ་དེ་ག་རེ་ཟེར་དུས་ཙམ་པ་ད་ཁོ་རང་གི་སློབ་སྦྱོང་དེ་འདྲ་བྱས་ཚར་བའི་རྗེས་ལ་ཕྱིས་སུ་ཁོ་རང་ད་ལྟ་གཞས་པ་གཞས་གཏོང་མཁན་ནང་ལོགས་འདྲ་མི་འདྲ་ཡོད་དུས་ཁོ་རང་ད་ལྟ་གཞས་མ་ད་གཏོང་མཁན་ཟེར་གི་རེད། རེ་པར་ལབ་ཡ་ད་དེ་འདྲ་ཅིག་རེད་བསྡད་ཤག་དེ་ནང་ལོགས་ནས་ཁོ་གི་གཞས་གཏོང་མཁན་ཙམ་མ་ཡིན་པ་གཞས་གཏོང་མཁན་ད་ལྟ་རང་རང་སོ་སོ་གི་ལས་ཀ་ཅི་འདྲ་བྱས་ན་ཆེད་ལས་ག་འདྲ་བྱས་ན་དེ་ལ་འགན་ཆེན་པོ་ཅིག་ཡོད་རེད་བ། ཐ་ན་ལྷམ་གོག་བཟོ་མཁན་ཅིག་ན་ཁོ་ལྷམ་གོག་བཟོ་མཁན་དེ་གི་ལྷམ་ཡག་པོ་བཟོ་རྒྱུ་དེ་ཁོ་གི་འགན་ཆེན་པོ་ཅིག་རེད་ནི་རེད་མ་རེད། དེ་ནང་བཞིན་གི་གཞས་གཏོང་མཁན་ཅིག་ན་གཞས་གཏོང་ཐུབ་ཡ་ཙམ་སྐད་ངག་ཡོད་པ་ཙམ་མ་ཡིན་པ་འདི་དང་མཚུངས་པའི་གི་ཁོ་གི་སྐད་ནས་ཐོན་པའི་གི་སྒྲ་ཡང་ན་གཞས་ཀྱི་ཚིག་གཞས་ཚིག་ཟེར་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་རེད་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙང་པ་ཨ་ནི་ཁོ་གི་གཞས་ཚིག་དེ་ཚོ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་དེ་འདྲ་ད་ལྟ་སྤྱི་ཚོགས་དང་མཐུན་པའི་དངོས་ཡོད་གནས་སྟངས་བརྗོད་ཡ་ད་གཙོ་བོ་དེ་འདྲ་ཡིན་ན་བལ་ཡུལ་ནང་ལོགས་ནས་འདྲ་མཉམ་མེད་ཚུལ་དང་ཐོབ་ཐང་མེད་ཚུལ། དེ་ནས་ལྐོག་ཟ་རུལ་སུངས་ཡོད་ཚུལ། དེ་བཞིན་གྱི་དབང་ཆ་ལོག་སྤྱོད་ཟེར་རྒྱུ་ཡོད་རེད་བ། དེ་ནས་བལ་ཡུལ་ནང་ལ་ཡར་རྒྱས་མེད་ཚུལ་ད་དེ་འདྲ་དང་འབྲེལ་བའི་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པའི་གི་ཁོ་གི་ཅི་ཟེར་གི་ཁོ་གཞས་ཀྱི་ཚིག་དེ་ཚོ་དེ་འདྲ་ཅིག་ཡིན་དུས་ཨ་ནི་ད་ཅིག་སྔོན་མ་ནས་བལ་ཡུལ་གྱི་གཞོན་སྐྱེས་དེ་ཚོ་གི་ཀླད་པ་ནང་ལོགས་ད་སྲིད་གཞུང་དང་འགལ་བ་ཆེན་པོ། སྲིད་གཞུང་ལ་ལྟ་སྟངས་ངན་པ། རྒྱུ་མཚན་ཅི་རེད་ཟེར་ན་ཁོ་གི་གཞས་ཚིག་དེ་ཚོ་དང་རང་བཞིན་གྱི་སྲིད་གཞུང་གི་ད་ལྟ་གི་བྱེད་ལུགས་བྱེད་སྟངས་དེ་ཚོ་མཐུན་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཆགས་བསྡད་པའི་གི་རྒྱུ་མཚན་རེད་ནི་ལབ་རེད། དེ་ཡིན་ཙང་པ་ཨ་ནི་དགའ་བསུ་ཆེན་པོ་ཐོག་ནས་ཁོ་འདྲ་ཡིན་ན་ད་ཅིག་དམིགས་བསལ་གྱི་ཡུ་རོབ་པ་གི་དགའ་ས་གི་ད་ཧ་ལས་པ་གི་སྐད་གྲགས་ཆེན་པོ་ཆགས་ཀྱི་ཟེར་གི་བ། གང་ལྟར་དེ་འདྲ་ཅིག་གི་གནས་སྟངས་གོང་ནས་2022ལོར་ད་ཁོ་འོས་གཙོ་བོ་དེ་གཞོན་སྐྱེས་ཚོ་གི་བླུགས་ནས་ཐོབ་དགོས་པ་རྒྱུ་མཚན་ད་དེ་འདྲ་འདྲ་ཅིག་ཡིན་པའི་བཤད་བསྡད་ཀྱི་འདུག་དེ་ནས་ལྔ་པ་དེ་འདྲ་ཡིན་ན་ཁོ་བལ་ཡུལ་ནང་ལོགས་ལ་དམིགས་བསལ་སྐད་གྲགས་ཡོད་པ་ཙམ་མ་ཟད། འཛམ་གླིང་གི་སྐད་གྲགས་ཆེ་བའི་གི་དུས་དེབ་དང་དཔེར་ན་Time Magazine ལབ་ཡ་འདྲ་དང་New York Times ལབ་ཡ་ད་དེ་འདྲ་གི་དུས་བབ་ནང་ལོགས་ལ་ཨ་ནི་ཅིག་འཛམ་བུ་གླིང་གི་ད་རང་རང་སོ་སོ་གི་རྒྱལ་ཁབ་གི་རྒྱལ་ས་གི་ཡིན་ན་རེད། ད་ག་རེ་ཡིན་ན་དེ་ཚོ་གི་གཙོ་འཛིན་ཡོད་རེད་བ། མེ་ཡོར་ལབ་ཡ་ད་དེ་འདྲ་གི་ནང་ལོགས་ནས་ཨ་ནི་ཅིག་Time Magazine ལབ་ཡ་དེ་ཚོ་ནང་ལོགས་ནས་རྩེ་ཕུད་100ནང་ལོགས་ལ་ཚུད་ཡོད་པ་དང་། ཨ་ནི་ནིའུ་ཡོག་དུས་བབ་དེ་ཚོ་གི་མདུན་ངོས་ཀྱི་པར་དེ་ཚོ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གལ་ཆེ་དེ་འདྲ་ནང་ལོགས་ལ་ཁོ་གི་པར་དེ་སླེབས་ཡོད་པའི་གི་དེ་འདྲ་གི་ད་ཁྱབ་བརྡལ་ཐེངས་པོ་སོང་ཡོད་པ་ཟེར་གི་རེད་བ། དེ་ཡིན་དུས་ཁོ་བལ་ཡུལ་ཙམ་མ་ཟད་པའི་གི་འཛམ་བུ་གླིང་གི་ཨ་ནི་ཅིག་ཅི་ཟེར་གི་རེད། ཕྱི་ལོགས་ལ་སྐད་གྲགས་ག་ལ་གང་འཚམ་ཡོད་སོ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཞིག་རེད་འདུག་དེ་ནས་དྲུག་པ་དེ་ཅི་རེད་ཟེར་ན་ད་རེས་ཀྱི་ཨ་ནི་ཅིག་བལ་ཡུལ་ནང་ལོགས་ཟིང་འཁྲུག་འགོ་ཁྲིད་མཁན་གཙོ་བོ་དེ་འདྲ་ཡིན་ན་ཡོངས་གྲགས་ཐོག་ནས་བཤད་ན་Gen Z ལབ་ཡ་ཡང་ན་Gen Z ལབ་ཡ་དེ་རེད་འདུག་ཡོད་ལ་མ་རེད། ན་གཞོན་དེ་ཚོ་དེ་ཡིན་ཙམ་པ་ད་དེའི་གི་ལས་འགུལ་ལ་ཨ་ནི་ཁོ་རང་གི་རྒྱབ་སྐྱོར་ཆེན་པོ་སྤྲད་པ་མ་ཟད། ཨ་ནི་ཕལ་ཆེར་དེ་རིང་ ཡིན་ན་ཁ་རྩང་ཡིན་ན་ཁོ་རང་གི་ལས་འགུལ་དེ་འདྲ་ཅིག་སྤེལ་ནས་ཨ་ནི་ཅིག་དེ་ནང་ལོགས་གཏམ་བཤད་བྱེད་རྒྱུ་དང་ཁོ་རང་ཚོ་ལ་རྒྱབ་སྐྱོར་ཆེན་པོ་ཡོད་རྒྱུ་གི་དེ་འདྲ་གི་རྣམ་པ་ཤུགས་ཆེན་པོ་ཅིག་བསྟན་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་བདུན་པ་དེ་ག་རེ་རེད་ཟེར་དུས་ཙམ་པ་ད་ཁོ་རང་ད་ལྟ་ཁ་ཐ་མན་ཌུ་རྒྱལ་ས་གི་གྲོང་ཁྱེར་གི་ཁོ་མེ་ཡོར་ལབ་ཡ་དེ་ཆགས་བསྡད་ཡོད་ལབ་རེད། ད་དེ་ནས་ཁོ་རྩ་དགོངས་ཞུས་ནས་ཨ་ནི་ཅིག་ཆི་ཟེར་གི་ཁོ་སྲིད་དོན་གི་ཚོགས་པ་དེ་འདྲ་ཅིག་བཙུགས་ནས་ཨ་ནི་དེའི་ཡར་ལངས་ནས་ད་ཁོ་རང་འབྱུང་འགྱུར་གི་བལ་ཡུལ་གི་སྲིད་བློན་གི་འགན་འཁུར་རྒྱུ་ལ་ངེས་པར་དུ་ཞིག་ཨ་ནི་ཅིག་ཆི་ཟེར་གི་ཁོ་སྣེ་ཁྲིད་རོགས་གྱིས་ཟེར་ནས་ད་ལྟ་གཞོན་རབས་དེ་ཚོ་གི་གཙོ་བོ་འབོད་སྒྲ་ལ་ཅི་ཡིན་ན་ད་འབྱུང་འགྱུར་གི་ཁོ་གསར་བརྗེ་ནང་ལོགས་ནས་ཁོ་རང་ཚོ་གི་སྲིད་བློན་གསར་པ་དེ་འདྲ་ན་ཁོ་མ་གཏོགས་གཞན་པ་མེད་པས། དེ་འདྲ་གི་རེ་འདུན་ཆེན་པོ་ཅིག་ཁོ་ལ་བཏོན་ཡོད་ཚུལ་གི་དེ་འདྲ་བཤད་པ་དང་ཨ་ནི་ཁོ་རང་ཚོ་གི་ཡོངས་གྲགས་ཀྱི་ཐོག་ནས་ད་ད་ལྟ་མིན་ན་ཨ་ནི་ག་དུས་ཡིན་ཟེར་ཡ་འདྲ་དང་། ད་དེ་འདྲ་གི་ཐ་སྙད་བེད་སྤྱོད་གཏོང་རྒྱུ་ཟེར་ཡ་བརྗོད་རེད་བ། ད་དེ་འདྲ་གཏོང་ནས་ཁོ་ལས་ཧ་ལས་པ་གི་ཅིག་ཆི་ཟེར་གི་རེད་ཅིག་དངོས་གནས་དྲང་གནས་ཀྱི་གདེང་འཇོག་ཆེན་པོ་དང་ཨ་ནི་ཅིག་ཡིད་ཆེས་ཆེན་པོ་གི་ཐོག་ནས་ད་རེས་ཁོ་རང་ཚོ་གི་ཨ་ནི་ཁོ་ངེས་པར་དུ་ཨ་ནི་ཅིག་བལ་ཡུལ་གི་སྲིད་བློན་ལ་ཅིག་ཆི་ཟེར་གི་རེད་ཁོ་ད་ལངས་དགོས་ཀྱི་ཟེར་གི་རེད་བ། ད་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཆགས་བསྡད་ཤག་ད་བརྒྱད་པ་དེ་འདྲ་ག་རེ་རེད་ཟེར་དུས་ཙམ་པ་ད་བརྒྱད་པ་དེ་འདྲ་ཡིན་ན་ད་ལྟ་བལ་ཡུལ་སྲིད་གཞུང་ནང་ལོགས་ལས་འགོ་ཁྲིད་མཁན་གཙོ་བོ་ད་གཙོ་བོ་དེ་ཚོ་གི་རིགས་ཕལ་ཆེ་བ་ལོ་ཚད་ཀྱི་ཐོག་ནས་བཤད་པ་ཡིན་ན་ད་ཧ་ལས་པ་གི་ལོ་ཆེན་པོ་དཔེར་ན་ཆ་བཞག་ན་ལོ་60 70 80དེ་འདྲ་ཡོད་པའི་བཤད་གི་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཁོ་རང་གི་ལོ་ཚད་ད་ལྟ་35བསྡུར་བ་ཡིན་ན་ད་ཧ་ལས་པ་གི་ཆི་ཟེར་གི་རེད་ཁོ་ཅིག་ཆད་པ་སྤྲང་མོ་སྡོམ་རྒྱུ་གི་ཆད་པ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་ཙམ་པ་ད་ད་ལྟ་གི་མི་གི་བསམ་བློ་དང་མཐུན་པའི་གི་ལས་ཀ་བྱེད་དགོས་ཡོད་ན་ད་ལྟ་མི་གི་བསམ་བློ་གི་ནང་ནང་བཞིན་གི་དེ་གི་ལོ་ཚད་ཡང་ན་མི་རབས་གཅིག་པ་འདྲ་ཅིག་ཡོད་པ་ཡིན་ན་ཁོ་རང་བཞིན་གི་དེ་མཐུན་བྱེད་རེད་བ། མ་གཏོགས་པའི་གི་ཨ་ནི་ད་ལྟ་གི་མི་རབས་དེ་དང་གནའ་སྔ་མོ་གི་མི་རབས་ཚོ་དག་གི་བསམ་བློ་འཁྱེར་སྟངས་གི་ཐོག་ནས་བྱ་བ་བྱེད་སྟངས་གི་ཐོག་ནས་ཡིན་ན་མང་པོ་ཅིག་འགལ་བ་འགྲོ་རྒྱུ་དེ་བཤད་མི་དགོས་པ་ཆགས་ནི་རེད་མ་རེད། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་དགེ་མཚན་མང་པོ་ཅིག་ལ་བརྟེན་ནས་ཨ་ནི་ཁོ་རང་ད་ད་རེས་ཀྱི་ཆི་ཟེར་གི་རེད་ཁོ་བལ་ཡུལ་ནང་ལོགས་ཟིང་འཁྲུག་གྱེན་ལངས་སྤྲང་མོ་འདི་གི་སྣེ་ཁྲིད་མཁན་ཡོད་ན་མེད་ན་གི་ཇེན་ཛི་ལབ་ཡ་ཁོ་རང་ཚོ་གི་ད་འབྱུང་འགྱུར་བལ་ཡུལ་གི་སྲིད་བློན་ཟེར་རྒྱུ་དེ་ཨ་ནི་ཁོ་མ་གཏོགས་མེད་པའི་གི་ད་ཁོ་རང་ཚོ་གི་ཅིག་གདམ་ག་ཟེར་ན་རེད། ཁོ་རང་ཚོ་གི་ཆི་ཟེར་གི་རེད་ཁོ་རེ་བ་ཟེར་ན་རེད། གང་ལྟར་དེ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ནའི་ད་ལྟ་བ་ལིང་གི་དེ་ལ་དམིགས་བསལ་གི་ཁོ་བྱེད་རྒྱུ་ཡིན་པའི་གི་ངོས་ལེན་དང་དེ་འདྲ་ཅིག་གང་ཡང་ཅིག་ཐོན་མི་འདུག་སྟེ། སྤྱི་ཡོངས་ནས་སྲིད་དོན་མི་སྣ་དང་བཤད་རྒྱུ་བྱེད་མཁན་ཚོ་གི་ལྟ་བ་ཡིན་ན་ད་བལ་ཡུལ་གི་སྲིད་གཞུང་དེ་ད་ད་ལྟ་གི་མར་ལུག་ཚར་བ་དུས་ད་དེ་ལ་འབྱུང་འགྱུར་གི་སྲིད་བློན་ཅིག་དགོས་ཀྱི་འདུག་ད་དེ་ལ་ཨ་ནི་ཅིག་ད་ལྟ་གནས་བབ་ཀྱི་ཐོག་ནས་བལྟ་བ་ཡིན་ན་བ་ལིང་ལབ་ཡ་དེ་ལ་རེ་བ་ཧ་ཅང་ཆེན་པོ་ཡོད་པ་དང་ཁོ་ལ་ཅིག་སྲིད་བློན་གྱི་ཐོབ་རྒྱུ་གི་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན་ད་འོས་བསྡུ་གི་ལམ་ནས་ཨ་ནི་ཅིག་ཐོབ་རྒྱུ་ལ་བརྒྱ་ཆ་ཧ་ལས་པ་གི་ཚད་མཐོན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཤག་ད་འོ་ན་ད་རེས་ཁོ་འདི་འདྲའི་ཁོ་རང་ཚོ་གི་ལབ་པ་ནང་བཞིན་གི་ཅིག་ཡ་སྲིད་བློན་བསྐོས་ཆོག་ཆོག་ཅིག་ཡོང་ཆོག་ཆོག་ཡོད་རེད་ཟེར་ན་དེ་མ་ཡིན་པ། ད་ད་ལྟ་བལ་ཡུལ་ནང་ལོགས་ཡིན་ན་ཁོ་གཙོ་བོ་དེ་ད་སྲིད་བློན་དུ་དེ་འདྲའི་རྩ་དགོངས་ཞུ་ཡ་རེད་མ་གཏོགས་པའི་གཞུང་འདྲ་དེ་ཅིག་ཡོད་བསྡད་པ་མ་རེད། ཁོ་རང་ཚོ་གི་སྲིད་འཛིན་དང་དེ་འདྲ་ཡིན་དུས་ད་དེ་ཚོ་གི་བར་དུ་ཕར་ཚུར་ཚོགས་འདུ་རིམ་པ་ཚོགས་ནས་དེ་ཚོ་གི་བརྒྱུད་རིམ་ནང་ལོགས་ནས་ཡང་རིམ་པ་མང་པོ་ཅིག་འགྲོ་དགོས་ཀྱི་ཐོག་ནས་དེ་འདྲ་གི་གནས་ཚུལ་མི་འདུག་ད་འདྲ་ཡིན་དུས་ཨ་ནི་ཅིག་དེ་འདྲ་གི་ཐོག་ནས་ད་ཁོ་ལ་ཅིག་རྒྱབ་སྐྱོར་ཐོབ་རྒྱུ་དང་དེ་འདྲ་གི་རྣམ་པ་བྱུང་བ་ཡིན་ན་ད་ཅིག་ཆི་ཟེར་གི་རེད་ཁོ་ད་ཁོ་ལ་དགེ་མཚན་ཆེན་པོ་ཅིག་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ་དེ་ཡིན་དུས་ཨ་ནི་ཅིག་2022ལོ་གི་ད་ལྟ་ཁ་ཐ་མན་ཌུ་ཆི་ཟེར་གི་རེད་ཁོ་གྲོང་ཁྱེར་གི་འགོ་གཙོ་དེའི་གི་གདམ་འོས་མི་ནང་ལོགས་ལྟ་བ་ཡིན་ན་ད་ཁོ་ཐོབ་ཡ་དེ་སྐབས་དེ་དུས་བལ་ཡུལ་ནང་ལོགས་ནས་ཧ་ལས་པ་གི་ཅིག་སྐད་གྲགས་ཆེ་བའི་གི་དེ་འདྲ་གི་སྲིད་དོན་ཚོགས་པ་གཉིས་ཙམ་ཅིག་ཁོ་རང་གི་ཕམ་པ་བརྒྱབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་སྐབས་དེ་དུས་ཁོ་རང་ལས་རྒྱབ་རྩ་སུ་གཅིག་མེད་པའི་གི་དེ་འདྲ་གི་ཐོག་ནས་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་ཙམ་པ་ད་སྐབས་དེ་དུས་ཀྱི་གནས་སྟངས་དེ་འདྲ་ཅིག་གི་ཐོག་ནས་ཁོ་རང་རྒྱལ་ཡོད་པ་ཡིན་ན་ད་ད་ལྟ་གི་གནས་སྟངས་དེ་འདྲ་ཡིན་ན་ཁོ་ལོ་ད་ག་ཚོད་རེད་འདུག་22ནས་ད་ལྟ་25བར་དུ་བརྩིས་པ་ཡིན་ན་ད་ལོ་ཁ་ཤས་ཅིག་འགྲོ་ཚར་བ་དེའི་ནང་ལོགས་ལ་ཡིན་ན་ཁོ་རང་གི་ད་ངས་དེ་སྔོན་བརྙན་ཐུང་ཅིག་ནང་བཟོས་ཡིན། ཧ་ལས་པ་གི་ཆི་ཟེར་གི་ཁོ་ཅིག་མི་མང་ཚོ་ཁོ་ལ་དགའ་བསུ་ཆེན་པོ་བྱེད་དགོས་ཡ་གི་ལས་དོན་མང་པོ་ཅིག་ཁོ་གི་བསྒྲུབས་ཡོད་པའི་གི་དེ་འདྲའི་རེད། རྒྱལ་ཁབ་དང་མི་རིགས་རང་ལ་ཕན་པའི་གི་ཟེར་གི་རེད་བ། སུ་གཅིག་ལ་ཁོ་ཆི་ཟེར་གི་རེད་ཁོ་ཅིག་ངོ་རྒོལ་དང་དཔེ་ལེགས་འཕྲོ་ཡིན་ན་དངོས་ཡོད་གནས་སྟངས་ག་རེ་རེད་དང་མི་མང་ལ་ག་རེ་ཕན་ཐོགས་འདུག་འདི་འདྲ་གི་ཐོག་ནས་ཁོ་དྲང་པོ་དྲང་བཞག་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཅིག་འགྲོ་ཐུབ་མཁན་དང་བློ་ཁོག་ཡོད་མཁན་བྱེད་ཕོད་མཁན་ད་ཁ་ཤས་བསམ་བློ་གཏོང་དུས་ཅིག་རྣམ་དཔྱོད་ཡག་པོ་ཡོད་ན་ཡང་བློ་ཁོག་གི་མ་འདང་བ་ཅིག་ཅིག་བྱས་ན་ཁོ་གི་ང་ལ་གནོན་ཤུགས་འགྲོ་གཉིས་ཤེས་དགོས་ཟེར་དེ་འདྲ་གི་ཐོག་ནས་བྱེད་མི་ཐུབ་ཡག་གི་གནད་དོན་ཡོད་ལ་མེད་རེད། ད་དེ་འདྲ་མ་ཡིན་པ་ཁོ་གི་ད་ཅིག་ཆི་ཟེར་གི་རེད་ཁོ་ཅིག་ལྟ་རྒྱ་ཐོས་རྒྱ་ཡག་པོ་ཡོད་པ་དང་ཨ་ནི་ཅིག་ལྷག་པར་དུ་བལ་ཡུལ་གི་ད་མི་རིགས་དང་རྒྱལ་ཁབ་འདི་དངོས་གནས་དྲང་གནས་ཀྱི་སྔོན་ཐོན་ཅིག་གི་ལམ་ཁ་ནང་ཅིག་ཁྲིད་པ་ལ་ཁོ་རང་ལ་བསམ་རྒྱ་ཆེན་པོ་ཡོད་པ། བསམ་རྒྱ་ཆེན་པོ་ཡོད་པ་མ་ཟད་ཁོ་རང་གི་ལག་བསྟར་དོན་འཁྱོལ་མང་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོག་ནས་དགའ་བསུ་ཆེན་པོ་ཐོབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་རྒྱུ་མཚན་ལ་བརྟེན་ནས་ཁོ་ད་བལ་ཡུལ་ནང་ལོགས་ལ་ཡིན་ན་ཧ་ལས་པ་གི་སྐད་གྲགས་ཆགས་པ་དང་ལྷག་པར་དུ་བལ་ཡུལ་གྱི་མི་རབས་གསར་པ་དེ་ཚོ་དགའ་བསུ་ཧ་ཅང་ཆེན་པོ་བྱེད་པའི་གི་མི་གཅིག་ཆགས་བསྡད་པའི་རྒྱུ་མཚན་དེ་འདྲ་ཅིག་རེད་འདུག་རེད། དེ་ཡིན་ཙང་མ་ད་དེ་འདྲ་གི་ཐོག་ནས་ཨ་ནི་ཁོ་རང་ ད་ཅིག་དེ་ད་ལྟ་ཡིན་ན་སྔར་ལས་ལྷག་ཙམ་གྱི་རྒྱབ་སྐྱོར་ཆེན་པོ་ཡོད་སྐད་གྲགས་ཆེན་པོ་ཆགས་ཚར་དུས། དེ་གི་རང་བཞིན་གྱི་ཁོ་ལ་ཅི་ཟེར་གི་རེད་གོ་ཅིག་ད་མ་འོངས་པ་ལ་ཅིག་སྲིད་བློན་དེ་འདྲ་གི་ཐོག་ལ་ཅིག་དབང་ཆ་ཡང་ན་ཁོ་ལ་ཅིག་འོས་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཐོབ་རྒྱུ་ལ་ད་ཅིག་བརྒྱ་ཆ་ནང་བཤད་ན་བརྒྱ་ཆ་མང་བ་དེ་ད་ལྟ་གི་གནས་བབ་ལྟ་བ་ཡིན་ན་ཁོ་ལ་ཤུགས་ཆེན་པོ་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།